ཁར་བཟང་། དེ་རིང་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་མེད། གང་ཡིན་ཟེར་ན་ད་ང་ཚོའི་གི་བོད་ཀྱི་ཨ་ནི་དཔའ་བོ་ཨ་ནི་བློ་དགའ་རང་བཙན་ཁོང་གི་ཆེད་དུ་ང་ཚང་མ་གི་ཨ་ནི་བསྔོ་བ་སྨོན་ལམ་རྒྱག་རོགས་གནང་ཞུ་ཡིན། ཚང་མ་ལོ་ལ་ཨ་ནི་ཚང་མ་ལོ་ཨ་ནི་ཁོང་གི་གསུངས་བཞག་པའི་གི་ཨ་ནི་ཁོང་གིས་གསུངས་བཞག་པའི་ད་ཚིག་གལ་ཆེན་པོ་ཚང་མ་ལོ་སེམས་ནང་བཞག་བྱས་ཚང་མ་ལོ་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་སྐར་མ་གཅིག་རིང་ག་ལོ་ཨ་ནི་ཚང་མ་ལོ་བསྔོ་བ་སྨོན་ལམ་ཞུ་རོགས་གནང་། ཚང་མ་ལོ་ལྷག་དཀར་བཟང་། དེ་རིང་གི་རྩིས་མཐའ་མ་དེ་ཨ་ནི་རྩིས་མཐའ་མ་ལ་ནི་ད་ལོ་རྟགས་ཕག་ཡོས་ལུག་གསུམ་ལ་ཆགས་ཀྱི་འདུག་དེ་རིང་ལྷག་དཀར་བཟང་རེད། ཨ་ནི་འདི་ག་ལ་གོང་ས་མཆོག་གི་ལོ་རྟགས་ཕག་རེད། འདི་ག་ལ་འདི་ལོ་རྟགས་དེ་ང་རང་ལ་དམིགས་བསལ་ཞུ་ཆགས་དེ་ཞེ་དྲག་གང་ཡིན་ཟེར་ན་ང་རང་པཱ་ལགས་ཕག་རེད། ཨ་མ་ཡོས་རེད། ཨ་ནི་སྤུན་ཀྱག་བུ་མོ་ལུག་རེད། ཨ་ནི་འདི་ན་ང་རང་ཡང་འདི་ན་ཚུད་དེ་ཤག་དེ་སོང་ཙང་ད་ལོ་རྟགས་གསུམ་དེ་དེ་ང་རང་གི་ད་དམིགས་བསལ་རུ་ཆགས་དེ་ཤག་ཨ་ནི་ལོ་རྟགས་ཕག་ཡོས་ལུག་གསུམ་གྲོགས་ལ་མཐུན་ཡོད་ཟེར་ར། ཚང་མ་ལོ་ནི་གསན་གཟིགས་གནང་རོགས་གནང་ཞུ་ཡིན་ར། Like, share, subscribe, comments. ཨ་ནི་དེ་རིང་དེ་སྔོན་ལ་ལོ་རྟགས་ཁ་ཤས་བཅུག་ཚར་ཡིན། ཚང་མ་ལོ་གལ་སྲིད་གཟིགས་མེད་ན་གཟིགས་རོགས་གནང་ཞུ་ཡིན། ཨ་ནི་དེ་རིང་དང་པོ་དེ་ལོ་རྟགས་ཕག་ཡོས་ལུག་གསུམ་གྱི་ཨ་ནི་བརྩེ་དུང་སྒང་ལ་ད་ཀར་ཁ་ཤས་སྟོན་དགོས་ར། ད་རྩིས་ཁ་ཤས་པ་པོ་ར། རྩིས་ལ་ནི་ད་ཀར་ཁ་ཤས་མར་སྟོན་དགོས། ཊེ་རོ་ཀར། འདི་སོང་ཙང་ཨ་ནི་ཚང་མ་ལོ་གཟིགས་རོགས་གནང་། ཀར་ལྔ་ཞིག་སྟོན་ཤོག་ར། ཨ་ནི་དང་པོ་དེ་ཁྱེད་རང་ཚོ་ད་སྤྱི་ཟླ་7པ་ནང་ལ་ཡིན་ནའི་རེད། ཡང་ན་ཁྱེད་རང་ཚོ་ད་མ་འོངས་པ་ཡིན་ནའི་རེད། ཆང་ས་རྒྱག་དགོས་བསམ་ནས་པི་ལ་ནིང་འདྲ་དེ་འདྲ་ཡིན་སྲིད་ར། ཆང་ས་རྒྱག་ཡ་དང་ཡང་ན་ཆང་ས་རྒྱག་ཡ་ཡིན་སྲིད་རེད། ཡང་ན་འཆར་གཞི་འདྲ་ཡིན་སྲིད། ད་ང་གཉིས་དཔེ་ད་བརྩེ་དུང་སྒང་ལ་དཔེ་ཡག་པོ་འདུག་ཟེར་ར། ཨ་ནི་ཆང་ས་རྒྱག་ཡ་ཡིན་ལ་ར། མེ་རེཇ་ལ་ད་མེ་རེཇ་ལ་ན་ཆང་ས་རྒྱག་ཡ་ར། ཆང་ས་རྒྱག་པ། ཨ་ནི་མ་འོངས་པ་ལ་ད་མཉམ་དུ་མི་ཚེ་སྐྱེལ་ཡིན་ན་ཆང་ས་རྒྱག་ཡ་དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ཡང་ནེ་སེ་སི་ཊི་སྟོན་གྱི་འདུག་ར། ཁ་ཤས་ལ་ད་ལོ་རྟགས་ཕག་ཡོས་ལུག་གསུམ་ལ་ནེ་སེ་སི་ཊི་ལབ་ན་ཁྱེད་རང་དགོས་འདུག་ལབ་ཡ་ཆོག་ར། ཁྱེད་རང་ཝི་ཐའུ་ཊི་ཁྱེད་རང་མེད་པ་ཡིན་ན་ཨ་ནི་ང་ད་ག་ལོར་ད་བདེ་བོ་མི་འདུག་ཟེར་ར། Without you, I am not fine ལབ་ཟེར་ར། ང་བདེ་བོ་མི་འདུག་ཟེར། ང་ལ་ཁྱེད་རང་དགོས་འདུག་ལབ་ཤག་ནེ་སེ་སི་ཊི་རེད་ཤག་ར། ཁ་ཤས་ལ་ནེ་སེ་སི་ཊི། ནེ་སེ་སི་ཊི་ལབ་ཤག་ར། ཨ་ནི་འོ་དེ་འདྲ་སྟོན་གྱི་འདུག་ར། ད་ཁ་ཤས་ཡང་ན་སེ་པ་རེ་ཊི་ཁ་བྲལ་ཚར་བ་དེ་འདྲ་ཡིན་སྲིད་ར། ད་སེ་པ་རེ་ཊི་དེ་འདྲ་ཡིན་སྲིད་རེད། འདི་སོང་ཙང་ཁ་ཤས་ལ་ཡང་ཨེ་ཊེ་རེག་ཤན། ཨེ་ཊེ་རེག་ཤན་ལབ་ན་ག་ལབ་ན་ཁྱེད་རང་ད་སི་རི་ཡས་མེད་རྒྱུ་ཡོད། ད་བརྩེ་དུང་སྒང་ལ་སི་རི་ཡས་མེད་པ་བྱས་ཕི་ཛི་ཀལ་ཕྱི་ལོགས་ཕྱི་རྣམ་པ་ལ་ལྟ་ནས་ཨ་ནི་ཕར་ཚུར་དགའ་ཡ་དེ་འདྲ་ཡོད་ར། ཨ་ནི་སི་རི་ཡས་མེད་རྒྱུ་བེད་ཁོ་ར་དེ་ནང་མ་འཛུལ་བ་བྱས་ཕྱི་རྣམ་པ་ལ་ལྟ་ནས་དགའ་བ་དེ་འདྲ་ལབ་དགོས་ར། ཁ་ཤས་ཨེ་འདྲ་སྟོན་གྱི་འདུག་ར། ཨེ་ཊེ་རེག་ཤན་ལབ་ན། So I am fascinated with your beauty ལབ་ཟེར་ར། But not serious ལབ་ཟེར་ར། སི་རི་ཡས་མི་འདུག་ར། ཁ་ཤས་ལ་ཨ་ནི་ཁ་ཤས་ཡང་ཨོ་པོ་ཛིང་རེད། ཨོ་པོ་ཛིང་ལབ་ན་ཁྱེད་རང་ཚོ་ག་ལབ་འདུག་ལབ་ན། ག་ལབ་འདུག་ལབ་ན། Can't trust. ཁྱེད་རང་ལ་ཡིད་ཆེས་བྱེད་ཐུབ་ས་མ་རེད་ལབ་ཤག་ར། ཁ་ཤས་ལ་ཡིད་ཆེས་བྱེད་ཐུབ་མི་འདུག་ཨ་ནི་you are ཁྱེད་རང་རྫུན་མ་རེད་ཤག་ལབ་ཤག་ར། ཁ་ཤས་བརྩེ་དུང་སྒང་ལ་ཡང་རྫུན་མ་རེད་ཤག་ཁྱེད་རང་ལ་ཡིད་ཆེས་བྱེད་ཐུབ་མི་འདུག་ལབ་ཤག་ར། ཨ་ནི་ཁ་ཤས་ལ་ཁ་ར་ཤི་སྟོན་གྱི་འདུག་ཁ་ར་ཤི་ལབ་ན་ད་ཁྱེད་རང་དཔེ་དགའ་བོ་ཡོད། ཁྱེད་རང་ལ་དཔེ་ཁྱེད་རང་ངེད་ཀྱི་ད་མི་དགའ་ཤོས་དེ་ཡིན་ལབ་ཤག་ར། You are my favorite person in this world. འཛམ་གླིང་ནང་ལ་ཁྱེད་རང་ངའི་མི་དགའ་ཤོས་དེ་ཁྱེད་རང་ཡིན་ལབ་ནས་ཁ་ར་ཤི་སྟོན་གྱི་འདུག་ཁ་ར་ཤི། འོ་དེ་འདྲ་སྟོན་གྱི་འདུག་ར་ཁྱེད་རང་ཚོ་ལ། ཨ་ནི་ང་སྟོན་ཚར་ཡིན། འདི་ཆ་སོ། ཨ་ནི་ཁྱེད་རང་ཚོ་ཁ་ཤས་ད་ངེད་ཀྱི་ད་ལྟ་ཊེ་རོ་ཀར་ཐུ་རུ་ནས་འདི་ཆོག་ར། ཊེ་རོ། དེ་ནས་ད་ཁྱེད་རང་ཚོ་སྤྱིར་བཏང་གི་ག་རེ་ག་རེ་ཐོན་གྱི་འདུག་ལྟ་དགོས་ར། ཁྱེད་རང་ཚོ་ལ་ལོ་རྟགས་ཕག་ཡོས་ལུག་གསུམ་ལ་ཁྱེད་རང་ཚོ་ལ་ད་རི་ཌིང་ག་འདྲ་ཞིག་ཐོན་གྱི་འདུག་ལྟ་དགོས། དེ་ན་བརྩེ་དུང་དམིགས་ཡུལ་ལས་ཀ་ག་རེ་ནས་ཐོན་སྲིད་རེད། ཁྱེད་རང་ཚོར་ཀར་10་10་སྟོན་དགོས་ར། ཡང་མིན་ན། གཉིས་གསུམ་བཞི་ལྔ་བྱས་ས། ཨ་ནི། འདི་བཞག་ར། ཁྱེད་རང་ཚོ་དང་པོ་ག་འདུག་ལབ་ན་ཨ་ནི་ཁྱེད་རང་ཚོ་ཨ་ནི་ལོ་རྟགས་ཕག་ཡོས་ལུག་གསུམ། ཨ་ནི་ག་འདྲ་འགྲོ་ཞིག་འདུག་ལབ་ན་ད། སྤྱི་ཟླ་བདུན་པ་ནང་ལོགས་ལ་ཁྱེད་རང་ཚོ་ལ་ད་སག་སེ་སི་རག་ས་ར། ཁྱེད་རང་ཚོ་སན་ཀཊ་ལབ་ནས་ཁྱེད་རང་ཚོ་ད་བརྩེ་དུང་དམིགས་ཡུལ། ཡང་མིན་ན་ལས་ཀ་བི་ཛི་ནེ་སི་ད་ག་རེ་ཐོག་ལ་ཡིན་ནའི་འཕྲོད་བསྟེན་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་སག་སེ་སི་འདུག་ཁྱེད་རང་ཚོ་ལ་འབྲས་བུ་ཐོབ་ས་ར། འབྲས་བུ་རག་ས་ར། དཀའ་ལས་བརྒྱབ་པའི་འབྲས་བུ་དེ་མགྱོགས་པོ་ད་ལམ་སང་རག་ཡ་ཆོད་ར། དེ་སྟོན་གྱི་འདུག་ར། ཁ་ཤས་ཡང་དཀའ་ལས་མང་པོ་བརྒྱབ་ནས་འབྲས་བུ་རག་ཡ་དཔེ་དཀའ་ལས་ཡོད་ར། དེ་སོང་ཙང་དཀའ་ལས་བརྒྱབ་པའི་འབྲས་བུ་དེ་སྤྱི་ཟླ་བདུན་པ་ནང་ལོགས་ལ་སན་ཀཊ་འདུག་ར། ཁྱེད་རང་ཚོ་ལ་ཀཊ་དཔེ་ཡག་པོ་འདུག་སན་ཀཊ་ལབ་ན་ད་ཁྱེད་རང་ཚོ་ལ་དཀའ་ལས་བརྒྱབ་པའི་འབྲས་བུ་དེ་མགྱོགས་པོ་རག་ས་རེད། དེ་ཁྱེད་རང་ཚོ་ལ་རོགས་པ་བྱེད་མཁན་རག་ས་རེད། ད་རོགས་པ་བྱེད་མཁན་བུ་པཱ་ལགས་ཡིན་ནའི་རེད། བུ་འདྲ་བོ་ཅིག་དེ་འདྲའི་ཐུ་རུ་ནས་མང་ང་རག་ས་ར། ཡང་ན་ཨ་མ་ཡིན་སྲིད་ར། ཁྱེད་རང་ཚོ་ཨ་ནི་སྐྱིད་པོ་དགའ་བོ་ཆགས་ཡ་དང་དེ་འདྲ་ཡོད་ར། སེམས་པ་སྐྱིད་པོ་ཆགས་ཡ་དང་ཁྱེད་རང་ཚོ་ཨ་ནི་ད་ལྟ་བར་དུ་ཅིག་འགྲིག་མེད་ན་ཡང་སྤྱི་ཟླ་བདུན་པ་ནང་ལོགས་ཡང་སག་སེ་སི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་དམིགས་བསལ་ད་བརྩེ་དུང་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་དེ་འདྲ་ལ་ཡང་ཡིན་སྲིད་རེད། གཅིག་བྱས་ན་ཁྱེད་རང་ཚོ་དམིགས་ཡུལ་སྒང་ལ་ཡག་པོ་འགྲོ་ས་རེད། ཁྱེད་རང་ཚོ་ཡ་ད་ཊེ་རེ་ཝལ་འགྲོ་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་དམིགས་ཡུལ་སོ་སོ་དམིགས་ཡུལ་ག་རེ་ཡིན་ནའི་རེད། བི་ཛི་ནེ་སི་སྒང་ལ་ཁྱེད་རང་ཚོ་ཡག་པོ་དཔེ་འགྲོ་ས་རེད། ཨ་ནི་ཁ་ཤས་ཡང་རི་ལེ་ཤན་ཤིབ་ཡག་པོ་མེད་རྒྱུ་དེ་ཚོ་ཡིན་ན་དེ་ནས་མར་ཐོན་ཐུབ་ས་རེད་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡག་པོ་མེད་ན་དེ་ནས་མར་ཐོན་ཐུབ་ཡས་ཆོད་ར། འགྲོ་ཐུབ་ཡས་ཆོད་ར། དེ་འདྲའི་ད་ཡག་པོ་མི་འདུག་བསམ་ན་ཐོན་ཐུབ་ས་རེད་ལབ་ཡིན་ར། ཡག་པོ་འདུག་བསམ་ན་ཡང་ཀོན་ཊི་ནིའུ་མུ་མཐུད་འགྲོ་ཐུབ་ས་རེད། དཔེ་ཡག་པོ། དམིགས་ཡུལ་སྒང་ལ་ཡག་པོ། བི་ཛི་ནེ་སི་སྒང་ལ་ཡག་པོ་འདུག་ཁྱེད་རང་ཚོ་ལ་ཡ། ཨ་ནི་པོ་སི་ཊིབ་འདུག་དཔེ། ཁྱེད་རང་ཚོ་ཅིག་བྱས་ན་ད་ལྟ་ཊེ་རེ་ཝལ་འགྲིམ་འགྲུལ་དེ་འདྲའི་འགྲོ་བཞིན་པ་ཡིན་སྲིད་ར། འགྲིམ་འགྲུལ་ཊེ་རེ་ཝལ་དེ་འདྲའི། ཨ་ནི་ཁྱེད་རང་ཚོ་ནི་གང་ལྟར་མ་ལྟར་དཔེ་ཡག་པོ་འདུག་ར། སྤྱི་ཟླ་བདུན་པ་ནང་ལོགས་ལ་ཁྱེད་རང་ཚོ་ལ་ཝིག་ཊོ་རི་ཀཊ། ཁྱེད་རང་གི་ད་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཐོབ་ས་ར། ཁྱེད་རང་ཚོ་ལ་ནི། ཨ་ནི་ད་འདི་ནང་ལོགས་ཡང་ཁྱེད་རང་ཚོ་ཨི་གོ་ཡོད་ན་ཁྱེད་རང་ཚོ་ཨི་གོ་ཏིས་མར་བྱེད་དགོས། མར་ཌའུན་བྱེད་དགོས། ཌའུན་ལབ་ན་ད་ཁྱེད་རང་ཚོ་སྤོབས་པ་མཐོ་པོ་འདྲ་བོ་ཆགས་ཀྱི་འདུག་ན་ཡང་སྤོབས་པ་མཐོ་དྲགས་ན་ཡག་པོ་ཡོད་མ་རེད་ཟེར་ར། དེ་སོང་ཙང་ཨ་ནི་དེ་ནང་ལོགས་ལ་ཁྱེད་རང་ཚོ་དེ་ལ་ཐོབ་ཀྱི་ད་ཁྱེད་རང་དཀའ་ལས་བརྒྱབ་པའི་འབྲས་བུ་དེ་ད་རག་ས་རེད་ལ། ཐོབ་པ་ལ་འོ་ར། ཝིག་ཊོ་རི་ཀཊ་ལབ་ན་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཐོབ་ས་རེད། ཁྱེད་རང་དཀའ་ལས་ག་རེ་སྒང་ལ་དཀའ་ལས་བརྒྱབ་ཡོད་ནའི་དམིགས་ཡུལ་བརྩེ་དུང་ག་རེ་ཡིན་ནའི་ཡང་མིན་ན་ཁྱེད་རང་ཚོ་ལ་གལ་སྲིད་ཁྱེད་རང་ཚོ་ཨ་ནི་བརྩེ་དུང་སྒང་ལ་ཨ་ནི་མེད་པ་ཆགས་ཡོད་ན་ཡང་ཁྱེད་རང་བརྩེ་དུང་གསར་པ་ཅིག་རག་ཡ་རེད། པོ་རོ་པོ་སལ་གསར་པ་དེ་འདྲ་སླེབས་ཡ་དེ་འདྲའི་ལབ་ཀྱི་འདུག་ར། ཁ་ལོར་ད་ཁྱེད་རང་ལ་དགའ་གི་འདུག་ལབ་ནས་གསར་པ་སླེབས་ཡ་དེ་འདྲའི་རེད་ཤག་ར། ཁྱེད་རང་ཚོ་ལ་ཨ་ནི་ཐོབ་ཀྱི་འདུག་ག་འདྲ་མ་འདྲ་བརྩེ་དུང་དམིགས་ཡུལ་ཨ་ནི་ག་རེ་སྒང་ལ་ཡིན་ནའི་ཁྱེད་རང་ཚོ་ལ་ཝིག་ཊོ་རི་ཀཊ་ཐོབ་པ་ད་དཀའ་ལས་བརྒྱབ་པའི་འབྲས་བུ་དེ་རག་ས་རེད་ཁྱེད་རང་ཚོ་ཡ། ཨ་ནི་ཁྱེད་རང་ཚོ་ཨ་ནི་ད་ཁ་ཤས་ཡོད་སོ་སོ་སེམས་པ་ནང་འཆར་གཞི་ཚང་མ་བསྒྲིགས་ནས་ཨ་ནི་འཆར་གཞི་དེ་ཚང་མ་བསྒྲིགས་ནས་ད་ཅིག་བྱེད་དགོས་ཡོད་ན་བསམ་བསྡད་ཡོད་ན་ཅིག་འཆར་གཞི་ཚང་མ་བསྒྲིགས། ད་ང་ཅིག་བྱེད་ཀྱི་ཡིན། དམིགས་ཡུལ་དང་དམིགས་བསལ་གྱི་ད་དམིགས་ཡུལ་སྒང་ལ་དེ་དམིགས་ཡུལ་རེད་ཤག་ར། ཨ་ནི་ཁྱེད་རང་ཚོ་ཅིག་བྱེད་དགོས་བསམ་གྱི་འདུག་ན་ཨ་ནི་ཞེད་སྣང་དངངས་སྐྲག་སྐྱེ་ཡོད་ན་ད་ཅིག་ཡོང་གི་ཡོད་ན་མེད་ན། ད་སེམས་ནང་ལ་དོགས་པ་དང་དེ་འདྲས་ཟ་གི་ཡོད་ན། དོགས་པ་ཟ་གི་ཡོད་སྲིད་ར་ཁ་ཤས། ཨ་ནི་དེ་སོང་ཙང་ཨ་ནི་ཁྱེད་རང་ཚོ་ད་དོགས་པ་ཟ་གང་ཡིན་ཟེར་ན་ཁྱེད་རང་ཚོ་ཡང་ཁ་ཤས་ཡོད་ཨེ་ཊེག་ཤན་སྟོན་གྱི་འདུག་ཨེ་ཊེག་ཤན་ལབ་ན་ཁྱེད་རང་ཚོ་འཕྲོད་བསྟེན་དང་བརྩེ་དུང་དང་དེ་འདྲའི་དམིགས་ཡུལ་སྒང་ལ་ག་རེ་ཡིན་ན་ཁྱེད་རང་ཚོ་ད་རྦད་འདོད་རྔམ་ཚ་དྲགས་དང་དེ་འདྲ་བྱེད་ཡོད་ན། འདོད་རྔམ་ཚ་བོ་བྱེད་ཡོད་ན་དེ་ནི་ཨེ་ཊེག་ཤན་ནི་མར་ཐོན་དགོས་འདུག་ར། ཁྱེད་རང་ཚོ་ཡང་ཁ་ཤས་བརྩེ་དུང་སྒང་ལ་ཡིན་སྲིད་རེད། བརྩེ་དུང་དེ་དངོས་སུ་ད་ཁྱེད་རང་ཚོ་ཡག་པོ་མེད་པ་བྱས་བརྩེ་བ་ཡོད་པ་བྱས་དེ་ནི་མར་ཐོན་མ་ཐུབ་ཅིག་ཀོན་ཊོལ་འོག་ལ་ཡོད་རྒྱུ་རུ་དེ་འདྲ་སྟོན་གྱི་འདུག་ཁ་ཤས་ཡང་སོ་སོ་ཅིག་ཟ་ཡ་དེ་འདྲ་ཡོད་ར། སོ་སོ་ད་ཁ་ལོ་འཕྲོད་བསྟེན་སྒང་ལ་ཅིག་སོ་སོ་མ་ཟ་ཡ་དེ་ཚོ་ཡང་ཟ་ཡ་ད་ཅིག་ཡོད་ར། ཅིག་ཟ་མ་དགོས་ཡ་དེ་ཚོ་ཟ་ནས་ཡང་བདེ་པོ་མ་བྱུང་ཡ་ད་གཟུགས་པོ་མ་བདེ་བ་ཆགས་ཡ་དང་ཡང་ན་བརྩེ་དུང་སྒང་ལ་ཡིན་ནའི་ཡང་ནས་ཡང་ཁ་ཤས་ཡང་སོ་སོ་ཅིག་ཡོད་ཀྱི་ཡོད་ཀྱི་ཡང་སོ་སོ་ད་དགའ་བོ་ཡིན་ནའི་ཁྱོ་ག་ཡིན་ནའི་ག་རེ་ཅིག་ཡོད་ཀྱི་ཡོད་ཀྱི་ཡང་གཞན་དག་ཡོད་པ་རུ་དང་ག་རེ་ནས་ཡོང་སྲིད་ད་དེ་ཨེ་ཊེག་ཤན་དེ་ག་རེ་ནས་ཡོང་སྲིད་རེད། བརྩེ་དུང་དམིགས་ཡུལ་ག་རེ་སྒང་ལ་ཡིན་ནའི་ཡང་ཁ་ཤས་ད་དམིགས་ཡུལ་དང་ལས་ཀ་དང་དེ་འདྲའི་སྒང་ལ་བི་ཛི་ནེ་སི་སྒང་ལ་ཡང་རྦད་འདོད་རྔམ་ཚ་དྲགས་ན་ཡག་པོ་དེ་ནས་ཨེ་ཊེག་ཤན་དེ་ནས་མར་ཐོན་དགོས་འདུག་ར། གཙང་མ་བཟོ་དགོས་འདུག་ར། ཁྱེད་རང་ནི་ཁྱེད་རང་ལ་ནི་དཀོན་མཆོག་གི་བྷི་ལེ་སིང་ཚང་མ་འདུག་ཁྱེད་རང་ད་མའིན་ཌི་དཔེ་ཀི་ལིར་ཆགས་ས་རེད། ཀླད་པ་དེ་ཡོད་ར། ཁྱེད་རང་ད་ལྟ་བར་དུ་ད་དེ་མགོ་མ་ཚོས་ན་ཨ་ནི་དེ་ནས་ཀོན་ཕིའུ་ཤན་ཆགས་ཀྱི་འདུག་ན། མའིན་ཌི་ལ་ཀོན་ཕིའུ་ཤན་ཆགས་ཀྱི་འདུག་ན་ར། ཁྱེད་རང་ད་ཅིག་མགོ་མ་ཚོས་པ་ད་ཨོབ་ཤན་མང་པོ་ཡོད་པ་དང་དེ་ཨོབ་ཤན་དེ་ག་རེ་ནས་ཡོང་སྲིད། རི་ལེ་ཤན་ཤིབ་ད་ག་རེ་ནས་ཡོང་སྲིད་ར། དེ་འདྲའི་ཨོབ་ཤན་མང་པོ་ཡོད་པ་ན་དེ་ནས་མགོ་མ་ཚོས་ན་ཁྱེད་རང་གཙང་མ་ཆགས་ཡ་ད་ཨ་ནི་རྙིང་པ་དེ་ཚོ་ཕར་གཏུབ་བཞག་པ་ནང་བཞིན་གཏུབ་ཡས་དང་ཨ་ནི་སོ་སོ་ཀླད་པ་ནང་ཡོད་རྒྱུ་ཨའི་ཌི་ཡ་གསར་པ་ཡིན་ནའི་རེད། དམིགས་ཡུལ་གསར་པ་ཡིན་ནའི་རེད། སྐད་ཆ་གསར་པ་ཡིན་ནའི་རེད། ག་རེ་གསར་པ་ཡིན་ནའི་ཚང་མ་བེད་སྤྱོད་བཏང་ལ་ར། ཕར་བེད་སྤྱོད་བཏང་ལག་ལེན་བསྟར་ཨ་ནི་ཁྱེད་རང་ཡག་པོ་ཆགས་ཡི་རེད་ལ་ར། ཁྱེད་རང་ད་རྙིང་པ་ཚང་མ་མར་གཏུབ་པ་ནང་བཞིན་གཏུབ། སྐད་ཆ་རྙིང་པ་ག་རེ་ཡིན་སྐད་ཆ་རྙིང་པ་ཡིན་ནའི་རེད། ཡང་ཀླད་པ་ད་བསམ་བློ་རྙིང་པ་དེ་འདྲ་ཡོད་ར། ག་རེ་ཡིན་ཚང་མ་མར་གཙང་མ་ཆགས་ས་རེད། ད་ཁྱེད་རང་ཡང་བསམ་བློ་གཙང་མ་བཟོ་དགོས་འདུག་གང་ཡིན་ཟེར་ན་ཁྱེད་རང་ད་ཡང་ན་ཁྱེད་རང་ཚོ་ཡོད། ཨ་ནི་ཕའི་ནན་ཤལ་སྒང་ལ་ཁྱེད་རང་ཚོ་དཀའ་ངལ་འདྲ་འཕྲད་བསྡད་ཤག་ར། ཕའི་ནན་ཤལ་སྒང་ལ་དམིགས་བསལ་ཁ་ཤས་ད་སོ་སོ་དཔལ་འབྱོར་སྒང་ལ་ཡར་མར་ཅིག་འགྲིག་མ་འགྲིག་འདྲ་ཆགས་ཡོད་ར། དཔལ་འབྱོར་ཨིམ་བེ་ལེན་སི་ཆགས་ཡོད་ར། དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་འདྲ་ཡིན་སྲིད་ར། ཁྱེད་རང་ཚོ་ཨིམ་བེ་ལེན་སི་ཆགས་པ་འདྲ་ལ། ཨ་ནི་དཔལ་འབྱོར་ཡར་མར་མ་འགྲིག་པ་དང་དཔལ་འབྱོར་དཀའ་ངལ་འཕྲད་དང་དཔལ་འབྱོར་ཡང་ཁ་ཤས་མཚམས་མཚམས་འགྲོ་སོང་མང་པོ་བཏང་། ཁ་ཤས་མཚམས་མཚམས་འགྲོ་སོང་མ་བཏང་། ག་རེ་ནས་ད་ཨིམ་བེ་ལེན་སི་ཕའི་ནན་ཤལ་ཨིམ་བེ་ལེན་སི་ཆགས་ཤག་ར། ཁྱེད་རང་ཚོ་ད་ཅིག་ཇག་ལིང་ལབ་ར། ཅིག་འགྲིག་མ་འགྲིག་ཅིག་ད་ཅིག་དཀའ་ངལ་འདྲ་འཕྲད་ཡང་ན་དངུལ་མེད་ནས་དཀའ་ངལ་འཕྲད་ཡོད་ས་ཁ་ཡང་སྔོན་ལ་འགྲོ་སོང་མང་པོ་བཏང་ཡ་ནས་རེད། ག་རེ་ནས་ད་ག་བེ་ལེན་སི་ཏག་ཏག་མི་འདུག་ར། བེ་ལེན་སི་ཏག་ཏག་བཟོ་དགོས་འདུག་ར། ཁྱེད་རང་ཚོ་ དཔལ་འབྱོར་སྒང་ལ་དམིགས་བསལ་དེ་ག་ལབ་རེད། ད་བི་ཛི་ནེ་སི་དང་སོ་སོ་ཕའི་ནན་ཤལ་སྒང་ལ་ནི་བེ་ལེན་སི་ཏག་ཏག་ཅིག་བཟོ་དགོས་འདུག་ར། ཨ་ནི་མཚམས་མཚམས་རེ་འགྲོ་སོང་མང་པོ་བཏང་ཡང་མཚམས་རེ་ཅིག་ཡོད་ར། འགྲོ་སོང་ཅིག་མ་བཏང་ཡང་འདྲ་མ་ཤེས། ཏག་ཏག་ཅིག་སེ་ཝིང་དང་ག་རེ་ནི་དཀའ་ངལ་འཕྲད་ཡོད་ན། ཨ་ནི་ཁྱེད་རང་ཚོ་ད་མཚམས་མཚམས་ཁྱེད་རང་ཚོ་ལ་ད་ཨི་གོ་སླེབས་ཡོད་ན། ཨི་གོ་ལབ་ན་ད་སྤོབས་པ་མཐོ་པོ་དེ་འདྲ་སེམས་པ་ནང་ལ་མའིན་ཌི་ནང་སླེབས་ཡོད་ན། ཨ་ནི་ཨི་གོ་ཞེ་དྲག་བྱེད་མི་འདུག་ར། ཨི་གོ་ལབ་ན་ད་སྤོབས་པ་མཐོ་པོ་འགྲོ་སེམས་པ་ནང་སླེབས་ཡོད་ན། གཞི་ནས་ཡང་ད་འདི་ག་རེ་ལབ་ན་ཁྱེད་རང་ཚོ་ད་ཉམས་མྱོང་མང་པོ་བསགས། དཀའ་ལས་མང་པོ་བརྒྱབ་ནས་ནི་ཁྱེད་རང་ཚོ་ད་ག་ལབ་རེད། ད་དཀའ་ལས་མང་པོ་བརྒྱབ། ཉམས་མྱོང་མང་པོ་བསགས་པ་འགྲོ་རེད། ད་བརྩེ་དུང་དམིགས་ཡུལ་ག་རེ་གང་ལབ་ན་ཁྱེད་རང་ཚོ་དཀའ་ལས་མང་པོ་བརྒྱབ་ནས་ཉམས་མྱོང་མང་པོ་བསགས་ནི་ཁྱེད་རང་ཨ་ནི་མི་ལ་ཕར་བསླབ་པས་དང་མི་ལ་ནོ་ལེཇ་ཕར་བསླབ་པས་དང་དེ་འདྲ་རེད་ཤག་ར། ཁྱེད་རང་ད་ཉམས་མྱོང་དང་དེ་འདྲ་མང་པོ་ཡོད་དུས་ཁྱེད་རང་མི་ལ་ཕར་འདི་བྱེད་འདི་མ་བྱེད་ལ་ག་ལབ་རེད། ད་ལམ་སྟོན་བྱེད་དང་ནང་པ་ལ་འགྲོ་ཡང་ཁ་ཤས་ནང་པ་ལ་ནང་བཞིན་ཡོད་ཨ། ད་ཁ་ཤས་ཡང་ཀོན་ཊོལ་ནེ་ཅར་ཡོད་སྲིད་ར། ཁྱེད་རང་ཚོ་ལ་ད་ཀོན་ཊོལ་བྱེད་ཆོག་ར། ཁྱེད་རང་འདི་བྱེད་མོ་འདི་བྱེད་དེ་འདྲ་ཡོད་སྲིད། ད་ཁྱེད་རང་ག་ན་མ་ད་དཔེ་ཉམས་མྱོང་མང་པོ་བསགས་ཚར་རྒྱུ་དེ་འདྲ་རེད་ཤག་ཁ་ཤས་ཡོད། ཁྱེད་རང་ཚོ་ལས་ཀ་དང་དམིགས་ཡུལ་དང་ག་རེ་གང་ལ་ནི་ཉམས་མྱོང་མང་པོ་བསགས་ཡིན་ནའི་སོ་སོ་ད་འོ་ད་ང་ཤེས་ཀྱི་ཡོད་ལབ་ཆོག་ར། སོ་སོ་ང་ད་སྣང་དག་མེད་ག་རེ་གང་ལ་ནི་ཤེས་ཀྱི་ཡོད་ལབ་ནི་ཡིན་ནའི་ཡང་མཚམས་མཚམས་སོ་སོ་ཨི་གོ་སླེབས་ཡོད་ན་སྤོབས་པ་མཐོ་པོ་རུ་ཆགས་ཡོད་ན་ཡང་དེ་དེ་ཞིག་དེ་བྱེད་འོ་དུ་ར། སྤྱི་ཟླ་བདུན་པ་ནང་ལོགས་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ར། སོ་སོ་ནང་མི་མཉམ་དུ་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ཅི་ཕྱིན་ན་སེ་ལེ་བྷི་རེ་ཤན་ཚ་ཚ་ར། ད་ང་ཚོ་འཁྲུངས་སྐར་ད་དེ་འདྲ་བཏང་ཡོད་རེད། ཡིན་ན་ཡང་ད་ཁ་ཤས་ལ་ཡང་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་སོ་སོ་སྤུ་གུ་མེད་ན་ཡང་སྤུ་གུ་ནང་མི་མཉམ་དུ་ཡོད་ཨ། ཁ་ཤས་ཡང་སྤུ་གུ་འདྲ་བོ་ཆགས་ཡ་དེ་འདྲ་ཡིན་སྲིད་ར། ཁ་ཤས་ད་ག་འདྲ་མ་ད་ཕེ་མི་ལི་ཐུ་རུ་ནས་ཡོད་ཨ། ནང་མི་གི་བརྒྱུད་ནས་ཁྱེད་རང་ཚོ་ལ་དཔེ་སེ་ཊི་སི་ཕེག་ཤན་ཨི་མོ་ཤན་སེ་ཊི་སི་ཕེག་ཤན་རེད་དང་དཔེ་དགའ་བོ་སྐྱིད་པོ་བྱས་ཆོག་ར་སེ་ཊི་སི་ཕེག་ཤན། ཨ་ནི་ཁྱེད་རང་ཚོ་ད་ལྟ་བར་དུ་ད་ཅིག་དཀའ་ལས་མང་པོ་བརྒྱབ་ད་དུང་འབྲས་བུ་མ་ཐོན་བསྡད་ཡོད་ན། དཀའ་ལས་མང་པོ་བརྒྱབ་ར་འབྲས་བུ་མ་ཐོན་ད་ཧེང་ཆགས་བསྡད་ཆོག་ར། ཁྱེད་རང་ཚོ་ད་ངས་དཀའ་ལས་མང་པོ་བརྒྱབ་ཡིན། དམིགས་ཡུལ་དང་བརྩེ་དུང་དང་ད་ག་རེ་གང་ལ་ཡིན་ནའི་ཁ་ཤས་དམིགས་ཡུལ་སྒང་ལ་ཡིན་སྲིད་རེད། ཁ་ཤས་བརྩེ་དུང་སྒང་ལ་འཕྲོད་བསྟེན་སྒང་ལ་ག་རེ་དཀའ་ལས་མང་པོ་བརྒྱབ་ཡིན། ད་ང་དཀའ་ལས་ཁ་ཡོད་ད་དེ་ཧེང་ཆགས་བསྡད་ཆོག་ར། ཡིན་ནའི་ཚང་མ་དཀའ་ལས་བརྒྱབ་སོ་སོ་ད་དེ་ཡིན་ན་སོ་སོ་དཀོན་མཆོག་ལག་པ་ལ་བཞག་ལ་ར། དཀོན་མཆོག་གིས་ཁྱེད་རང་ལམ་སྟོན་སྟོན་གྱི་རེད་ལ་ར། ཨ་ནི་ཁྱེད་རང་ཧེང་ཆགས་བསྡད་ན་ད་སོ་སོ་ད་ང་དཀའ་ལས་བརྒྱབ་བརྒྱབ་བརྒྱབ་འབྲས་བུ་ཅིག་ཐོན་མི་འདུག་ལབ་ནས་འདྲ་ཏིས་ཧེང་ཆགས་ནས་བསྡད་ཆོག་ར། ཁྱེད་རང་ཧེང་ལབ་ན་ཏིས་ད་མཚམས་བཞག་ཆོག་ར། གང་ཡིན་ཟེར་ན་ད་འབྲས་བུ་དཀའ་ལས་བརྒྱབ་ནས་འབྲས་བུ་ཐོན་མི་འདུག་ད་དཀའ་ལས་བརྒྱབ་ནས་འབྲས་བུ་ཐོན་མི་འདུག་བསམ་ན་དཀའ་ལས་བརྒྱབ་ནས་འབྲས་བུ་དེ་སྤྱི་ཟླ་བདུན་པ་ནང་ལ་རག་ས་རེད་ན་ཡིན་ར། ཁྱེད་རང་ལ་དཀའ་ལས་བརྒྱབ་པའི་འབྲས་བུ་ཝིག་ཊོ་རི་ཀཱཌ་སྟོན་འདུག་ཨ་ནི་ཁྱེད་རང་ཚོ་ཀོན་ཕིའུ་ཤན་མང་པོ་ཆགས་ཡོད་འདུག་ན་ཁྱེད་རང་གི་ཨིན་ཊུ་ཤན་པ་ཝར་གི་ཁྱེད་རང་གི་བེ་སི་ཊི་ཅོའི་སི་ཡག་ཤོས་དེ་བདམས་ལ་ར། མ་ནོར་བ་བྱས་ནས་ཡག་པོ་བྱས་ནས་མ་ནོར་བ་བྱས་ཡག་ཤོས་དེ་བདམས་ལ་ར། ཁྱེད་རང་ཚོ་ནི། ཨིན་ཊུ་ཤན་པ་ཝར་ཡོད་ར། ཁྱེད་རང་སོ་སོ་ད་ཨོབ་ཤན་མང་པོ་ཡོད་ད། ལས་ཀ་དམིགས་ཡུལ་ཇོབ་ད་ག་རེ་གང་ལ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ད་ག་ལོར་ད་སེམས་པ་སྐྱོ་སྣང་ད་དེ་འདྲའི་གི་ཆགས་སྲིད་ར། སེམས་ད་ག་ལོར་ད་སེམས་པ་སྐྱོ་སྣང་ད་ཌི་པི་རེ་སི་ད་དེ་འདྲའི་གི་ཆགས་སྲིད་རེད། ཨ་ནི་ཁྱེད་རང་ལ་རྐང་པ་འཐེན་ད་དེ་འདྲའི་ཡོང་སྲིད་རེད། ཡང་མཚམས་མཚམས་ཁྱེད་རང་སེམས་པ་སྐྱོ་ཡ་དང་མུཌ་སི་ཝིང་དེ་འདྲ་ཡོད་ར། ཌི་པི་རེ་སི་འདྲ་དང་མུཌ་སི་ཝིང་འདྲ་དང་མ་སྐྱིད་པོ་འདྲ་དེ་འདྲའི་གི་ཡོང་སྲིད་རེད། དེ་འདྲའི་ཡིན་ན་ཡང་ད་སོ་སོ་ད་སོ་སོ་དེ་བྱས་ར་ག་ལོར་ད། མུཌ་སི་ཝིང་སི་ལབ་ན་ད་ཁྱེད་རང་ཚོ་ཁ་ཤས་མཚམས་མཚམས་སེམས་པ་སྐྱོ་མཚམས་མཚམས་སེམས་པ་དགའ། ཡང་སེམས་པ་སྐྱོ་ཅིག་ཡོད་ར། ཡང་ཁ་ཤས་ཁྱེད་རང་ལ་ད་རྐང་པ་འཐེན་དེ་འདྲ་ཡིན་སྲིད་ར། དེ་འདྲ་ཕྱི་ཟླ་བདུན་པ་ནང་ལོགས་ལ་ནི་ཁྱེད་རང་ད་སོ་སོ་ག་ལོར་ད་སེམས་པ་ཤུགས་ཆེན་པོ་བཞིན་བསྡད་བྱོས་ར། ཡང་སེམས་པ་ཤུགས་ཆེན་པོ་བཞིན་བསྡད་ལ་ར། ཨ་ནི་འདི་ཆ་ས་ཨ་ནི་ཁྱེད་རང་ཚོ་ད། གའི་ཌེན་སི་གསུམ་ག་དེ་ཏོག་ར། ཁྱེད་རང་ཚོ་ལ་བར་ཆད་ག་རེ་བྱུང་འདུག་ཨ་ནི་གའི་ཌེན་སི་གསུམ་ག་དོ། ཨ་ནི་ཁྱེད་རང་ཚོ་ལ་ད་བར་ཆད་དང་མ་སོང་ནས་ད་ཨོབ་སི་ཊི་ཀལ་སི་ག་འདུག་ལབ་ན་ནེ་གི་ལེག་ཊེཌ་ཁྱེད་རང་ཡ་མེད་བཏང་བཞག་པ་དང་ཨ་ནི་ཡ་མེད་བཏང་བཞག་པ་ལོག་ར། ད་དོ་སྣང་མ་བྱེད་པ་དང་ཕོ་ཀ་སི་མ་བྱེད་པ་དང་ཨ་ནི་ཅིག་མ་འཇུས་པ་འགྲོ་རེད་ཤག་ར། འདི་སོང་ཙང་ཁྱེད་རང་དེ་འདྲ་ཡིན་ན་གའི་ཌེན་སི་ག་འདུག་ལབ་ན། ཁྱེད་རང་གདེང་ཚོད་ཡོད་པ་བྱེད། སོ་སོ་བི་ཀོན་ཕི་ཌེན་ཊི་ལབ་ར། གདེང་ཚོད་ཡོད་རྒྱུ་གདེང་ཚོད་ཡོད་པ་བྱེད་ལབ་ར། བི་ཀོན་ཕི་ཌེན་ཊི་ལབ་ན་སོ་སོ་གདེང་ཚོད་ཡག་པོ་དེ་བྱེད་ལབ་ར། གདེང་ཚོད་མེད་པ་རུ་མ་བྱེད། གདེང་ཚོད་ཡོད་རྒྱུ་རུ་བྱེད་ལབ་ར། Fight your yourself ཁྱེད་རང་སོ་སོ་སོ་ད་སོ་སོ་སོ་དེ་བྱེད་ལབ་ར། ཁ་ལོ་ར་རྐང་པ་ག་ལངས་སོ་སོ་སོ་རྐང་པ་ག་ལངས་ན་fight yourself ད་ཁྱེད་རང་དཀའ་ལས་རུ་འཕྲད་དེ་ཡོད་ན། Fight for yourself ལབ་ན་སོ་སོ་སོ་ལ་ད་དོ་སྣང་སྤྲད། སོ་སོ་སོ་དེ་བྱེད་ལབ་ར། སོ་སོ་བདག་གཅེས་ཡག་པོ་བྱེད་ལབ་ར། Wait for the right time དུས་ཚོད་ཏག་ཏག་ཅིག་སླེབས་ཀྱི་རེད་ལབ་ན་ཁྱེད་རང་ལ་དུས་ཚོད་ཏག་ཏག་ཅིག་སླེབས་ཀྱི་རེད་ཟེར་ར། ཨ་ནི་ཁྱེད་རང་དེ་never give up ལབ་རན་རྒྱུ་ཡ། ཨ་ནི་ཁྱེད་རང་ཚོ་ལ་ཁ་ཤས་ག་འདུག་ལབ་ན་lack of instant action and concentration ཁྱེད་རང་ཚོ་ཡང་དོ་སྣང་མ་བྱེད། སེམས་པ་ནང་བསམ་ར། སེམས་པ་ནང་འཆར་གཞི་བསམ་ཡིན་ན་ཡང་ལག་ལེན་མ་བསྟན་བསྡད་ཡོད་ན་ཨ་ནི་ཁྱེད་རང་ཚོ་ཨེག་ཤན་ལེན་ལབ་ཤག་ར། གའི་ཌེན་སི་ག་འདུག་take action fast ལ་མགྱོགས་པོ་ཨེག་ཤན་ལེན་ལབ་ཤག་ཁྱེད་རང་ཚོ་དམིགས་ཡུལ་བརྩེ་དུང་ག་རེ་གང་ལ་ད་འཕྲོད་བསྟེན་ད་ག་རེ་གང་ལ་ཡིན་ན་ཨེག་ཤན་ལེན་ལབ་ཤག་ར། མགྱོགས་པོ་ལེན་ལབ་ཤག་ར། You have to complete your targets ཁྱེད་རང་ད་དམིགས་ཡུལ་ག་རེ་ཡོད་ནས་སེམས་པ་ནང་ཊར་གེཊ་འོ་འདི་ཀམ་པི་ལིཊ་བྱེད་དགོས་རེད་ལབ་ར། ཁྱེད་རང་ལ་གའི་ཌེན་སི། དེ་ འགྲུབ་པ་བྱེད་དགོས་རེད། དོན་དག་འགྲུབ་ཀྱི་མེད་ན་འདི་འགྲུབ་པ་བྱེད་ལབ་རེད། ཨ་ནི་ཁྱེད་རང་ཚོ་ག་ལ་རེད་ལབ་ན་འདི་ཨོབ་སི་ཊི་ཀལ་སི་ག་ལབ་ན་ཨ་ནི་བར་ཆད་དང་མ་སོང་ནས། Lack of wisdom, fertility issues ཁ་ཤས་ལ་སྤུ་གུ་ཆགས་ཡ་མེད་རྒྱུ་དང་ད་ག་རེ་ནས་ནོན་སེན་སི་བི་ཧེ་ཝི་ཡར་དེ་འདྲ་དང་། Blocked physical powers སོ་སོ་ད་ཁར་བསྡད་རྒྱུ་ལ་འོ་ར་བྷི་ལོག་ཆགས་རྒྱུ་རུ། ཨ་ནི་ཨོ་ཝར་ཨེགས་པི་རེ་ཤན་ད་ཅི་ཡོད་ར། ཤོ་ཨོཕ་བྱེད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གའི་ཌེན་སི་ག་འདུག་ན་ཤོ་use your intuition ལ་ཤ་ར། ཁྱེད་རང་གི་སོ་སོ་གི་སེམས་པ་ནང་ལ་ག་ལ་ཡོད་དོ་དེ་གི་ཨིན་ཊུ་ཤན་པ་ཝར་བེད་སྤྱོད་བྱེད་ཟེར་ར། Use your intuition or mother's help ལབ་ན་རྗེ་བཙུན་སྒྲོལ་མ་ལ་གལ་སྲིད་ཁྱེད་རང་དཀའ་ངལ་འདྲ་འཕྲད་བསྡད་ན་སོ་སོ་གསོལ་བ་སྨོན་ལམ་བཏབ་ལ། རྗེ་བཙུན་སྒྲོལ་མ་ལ་སྨོན་ལམ་བཏབ་ཟེར་ར། གསོལ་བ་སྨོན་ལམ་བཏབ། ཨ་ནི་ཡང་མིན་ན་སོ་སོ་ཨ་མ་ཡོད་ན་ཁྱེད་རང་ཚོ་ལ་ཨ་མ་ཡོད་ན་ཨ་མ་གི་གའི་ཌེན་སི་ལེན། ཨ་མ་ལ་སྐད་ཆ་བཤད་རོགས་པ་བྱེད་ད་ལབ་ཡ་བྱོས་ར་ཁྱེད་རང་ཚོ། ཨ་ནི་use your intuition or mother's help ལབ་ན་ཅིག་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ལ། ཁྱོད་རང་དོན་དག་མ་འགྲུབ་པ་ད་དེ་འདྲ་ཡིན་ན་ཧེང་ཆན་ཏེ། ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་སྨོན་ལམ་བཏབ་ལ་ར། ཨ་ནི་ཁྱེད་རང་ཚོ་ལ་ཨེན་ཇེལ་སི་གའི་ཌེན་སི་ག་འདུག་ལབ་ན་ཨེན་ཇེལ་སི་གི་ར་ད་ལྷ་མོ་གི་ད་རྗེ་བཙུན་སྒྲོལ་མ་ཡིན་སྲིད་རེད། ཨ་ནི་དཔལ་ལྡན་ལྷ་མོ་ཡིན་སྲིད། ད་སོ་སོ་སུ་ལ་བརྩི་ཡོད་ནས། ཨ་ནི་ཨེན་ཇེལ་སི་གི་གའི་ཌེན་སི་ག་འདུག་ལབ་ན་མེ་སེ་ཇི། Angels guidance yes ལབ་ཤི་ར། ཁྱེད་རང་ཚོ་ག་རེ་ནས་ཡེས་ལབ་ཤི་ར། ཁྱེད་རང་ག་རེ་སེམས་པ་ན་ག་རེ་བསམ་གི་ནས་འདི་ལ་ཡེས་ལབ་ཤི་ར། གའི་ཌེན་སི་ནིའུ་འདི་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ཨེག་ཤན་ལེན་ལབ་འདུག་ཨ། དེ་ཨེག་ཤན་ལེན་ལབ་ཤི་ར། ཨེག་ཤན་ལེན་ལབ་འདུག་ཨ། ཁྱེད་རང་ག་རེ་ནས་ཨེག་ཤན་ལེན་དགོས་འདུག་ཨ་ནི་ཁ་ཤས་ལ་ཡང་ནོ་རེད་ཤག་ཁ་ཤས་ལ་ཡང་ནོ་རེད་ཤག་ར། ཨ་ནི་ཁ་ཤས་ལ་ཁྱེད་རང་ཚོ་གོ་སྐབས་ཡག་པོ་འདུག་ལབ་ཤག་ར། ཨོ་པོར་ཅུ་ནི་ཊི་སི་གོ་སྐབས་བཟང་པོ་རེད་ཤག་ལབ་ཤག་ར། ཨ་ནི་ཁ་ཤས་ལ་meditation brings answer གལ་སྲིད་གོ་ཅི་ཚུད་མིན་ན་ཁྱེད་རང་ཚོ་མེ་ཌི་ཊེ་ཤན་བྱེད་ལབ་ཤག་ར་ཁ་ཤས། ཨ་ནི་སྐད་ཆ་གཙང་མ་བཤད་ལབ་ཤག་སྟེ་སྐད་ཆ་ཡག་པོ་བཤད་ལབ་ཤག་སྐད་ཆ་གཙང་མ་བཤད་ལབ་ཤག་ར་ཁྱེད་རང་ཚོ་ལ། ཨ་ནི་ཁ་ཤས་ལ་unlikely རེད། ཁ་ཤས་ལ་ཡང་དེ་འདྲ་བོ་མི་འདུག་ཡག་པོ་མི་འདུག་ལབ་ཟེར། ད་ག་ནི་མ་ན་འདི་རེད་ཤག་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ཕར་ཚུར་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས་གནང་། ཨ་ནི་ཚང་མ་ལའིཀ་ཤེར་ཀོ་མེན་ཊི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད། བཱའི་བཱའི། རྗེས་སུ་མཇལ་ཡོང་།